གནམ་ནས་བབས་པའི་ས་ཡི་བཙན་པོ། བཙན་ཐང་དང་ཡུམ་བུ་བླ་སྒང་། བོད་ཀྱི་གཉའ་ཁྲི་བཙན་པོ་རྙེད་པ་ཡིན་ནམ། གཉའ་ཁྲི་བཙན་པོས་བོད་རྙེད་པ་ཡིན། དེ་ནི་ངས་ལན་འདེབས་མི་ཐུབ་པའི་གནད་དོན་ཞིག་རེད། བཙན་ཐང་ནི་གཉའ་ཁྲི་བཙན་པོ་རྙེད་ས་ཡིན་ལ། ཡུམ་བུ་བླ་སྒང་ནི་གཉའ་ཁྲི་བཙན་པོའི་ཕོ་བྲང་རེད། གཉའ་ཁྲི་མ་བྱོན་པའི་སྔོན་དུ། ཕྱོགས་བཞིའི་དགྲ་བོས་བོད་ལ་གཙེས་པས། སྤྲེལ་ཚ་གདོང་དམར་དག་ལ་ཡང་ངར་ལངས་ནས། བུ་གངས་བཟང་དང་དཔའ་གངས་ངར་ལ་བལྟས་ནས་ང་མཛད་དེ། དཔོན་རབས་ཅི་བྱུང་ན་ཡང་། ཕངས་པ་ཞིག་ལ། རྗེས་སུ་སླར་ཡང་འཐོར་ནས། རྒྱལ་ཕྲན་སིལ་མ་12་དང་། དེ་ནས་རྒྱལ་ཕྲན་སིལ་མ་14་ར་གྱུར། སྐབས་དེར། གཉའ་ཁྲི་བཙན་པོ་བྱུང་ནས་སྤུ་རྒྱལ་རྒྱལ་རབས་བཙུགས་ཏེ། བོད་བཙན་པོའི་རྒྱལ་ཁམས་ཞེས་གླིང་ལ་གྲགས་འགོ་བརྩམས། ལྷོ་ཁ་ས་ཆ་ནི་གཉའ་ཁྲི་རྙེད་པའི་སའམ། གཉའ་ཁྲིས་བོད་རྙེད་པའི་ས་སྟེ། མདོར་ན་བོད་ཀྱི་རང་ཉིད་རྙེད་པའི་ས་ཆ་ཡིན་པར་མ་ཟད། ཁོའི་ཕྱོགས་བཞིར་དགྲ་བཞི་བཏུལ་ནས། བོད་ཁམས་གཅིག་གྱུར་བྱས་པའི་ས་ཡང་རེད། དེ་རིང་བདག་ཡར་ཀླུང་གི་ས་ཆར་སླེབས་ཤིང་། མགོན་པོའི་རི་སོགས་ལ་མཇལ་བར་མ་ཟད། གཉའ་ཁྲི་བྱོན་པའི་ས་སྟེ། བཙན་ཐང་སྒོ་བཞི་ཞེས་པའི་གནས་ཁྱད་པར་ཅན་དང་ཡུམ་བུ་བླ་སྒང་ལ་ཡང་མཇལ་བྱུང་། བཙན་ཐང་གི་རྒྱབ་རི་ལྷ་རི་གྱང་མཐོ་སྟེ། དེའི་འདབས་སུ་མཆོད་རྟེན་ཞིག་བཞེངས་འདུག་ཅིང་། རི་དེའི་རྩེ་ན་གཉའ་ཁྲི་བྱོན་ལམ་རང་བྱུང་གི་རྡོ་བརྐོས་ཀྱང་ཡོད་ཟེར། ཡིན་ན་ཡང་། དུས་ཚོད་ཀྱི་དབང་གིས་རིའི་སྟེང་དུ་འགོ་མ་ཐུབ་ལ། གཉའ་ཁྲི་བྱོན་ལམ་གྱི་རྡོ་བརྐོས་ཀྱང་འཚོལ་མ་ཐུབ། སྐད་ཆ་འདྲི་ས་ཡང་མ་རྙེད་པས། ལོ་རྒྱུས་ཡིག་ཚང་ལ་མི་ལྟ་ཀ་མེད་བྱུང་། སྔོན་གྱི་རྡོ་རིང་ལས་གཉའ་ཁྲི་བཙན་པོ་བྱུང་ཚུལ་ལ་བཤད་ནས་མི་ཚར་ཞིང་བརྗོད་ནས་མི་ལོངས་པའི་གཏམ་རྒྱུད་ཡོད་ཟེར། འོན་ཀྱང་། ད་ལྟ་གྲགས་པ་བོན་ལུགས་དང་གསང་བ་ཆོས་ལུགས། ཡང་གསང་མི་མིན་ལུགས་ཏེ་ལུགས་གསུམ་ལས་མེད། གཉའ་ཁྲི་རྒྱ་གར་གྱི་རིགས་ལས་མཆེད་པར་འདོད་པ་ལ། གསང་བ་ཆོས་ལུགས་ཀྱི་འདོད་ཚུལ་དང་། སྤོ་བོའི་ཡུལ་ནས་ཐོས་བྱུང་གི་བརྒྱུད་པ་མཐུ་ཆེ་བའི་བན་བོན་གཉིས་ཀྱིས་བཀྲལ་པར་འདོད་པ་ནི། ཡང་གསང་མི་མིན་ལུགས་ཏེ། གཉའ་ཁྲི་ལ་ངན་བཤད་མཁན་དག་གིས་འདོད་པ་ཡིན། གྲགས་པ་བོན་ལུགས་ནི་ཡོངས་གྲགས་ཀྱི་བཤད་སྟངས་ཡིན་ཏེ། ཏུན་ཧོང་གཏེར་ཡིག་དང་བཙན་པོའི་སྐབས་ཀྱི་རྡོ་རིང་ཡི་གེ་ལས་ཀྱང་འདི་ཁོ་ན་འབྱུང་བས་ཚད་མར་འཛིན་རིགས་ཏེ། མི་རྗེ་ལྷ་ཡིས་མཛད་པའི་ལོ་རྒྱུས་ངོ་མཚར་བ་ཕྲ་ཞིང་ཞིབ་པ་ཡོད། དེ་ཡང་རྗེ་གཅིག་ཡབ་ལྷ་ཟླ་དྲུག་ལ། སྲས་སྤུན་བདུན་འཁྲུངས་པ་ལས། ཁྲི་བར་གྱི་བདུན་ཚིགས་ཡབ་ཡུམ་མཆེད་ལ་གནོད་པས་ཞང་བོ་མི་རྗེ་བཙན་པོའི་ཡུལ་ངམ། འབྲིང་ལྕམ་འབྲིང་ལ་གཅིག་དེས་རྨུ་བཟའ་ལྡེ་མོའི་བཙུན་དང་ཁབ་ཏུ་བཞེས་པས། སྲས་གཉའ་ཁྲི་བཙན་པོ་འཁྲུངས། དེ་དུས་བོད་ཁམས་རྒྱལ་ཕྲན་12་ལ་རྗེ་མེད་པས། ཕྱག་དགྲ་མ་ཐུབ་པས་ཚོགས་འདུ་འཚོགས་ནས་རྗེ་བདེན་པ་དང་། རྫུ་འཕྲུལ་ཆེ་བ་ཞིག་འཚོལ་དགོས་ཞེས་གྲོས་བྱས་ཏེ། སྐར་མ་ཡོད་དེས་གསུངས་པ་བཞིན། ལྷའི་གདུང་། རྨེ་ཚ་ལྷ་རྗེ་གཉའ་ཁྲི་བཙན་པོ་སྤྱན་དྲངས་པར་མཐུན་ནས། རྩིབས་ཀྱི་སྐར་མ་ཡོད་དེས་གཉའ་ཁྲི་བཙན་པོ་ལ། བོད་ལ་རྗེ་མེད་པས་ཁ་དོག་ཀུན་ཀྱང་རྗེ། གནམ་ལ་གཡག་མ་མཆིས་པས། རི་རོང་ཀུན་ཀྱང་གཡག་ཅེས་སོགས་ཞུས་ཏེ། མི་རྗེ་མེ་རྗེར་གཤེགས་ཞེས་ཞུས་པ་ལ། གཉའ་ཁྲིའི་མ་གི་ན་སྐུ་ཡོད། གདུང་ཡོད། སྒྲ་ཡོད། གཡག་ཡོད། དུག་ཡོད། བཤད་གཏམ་ཡོད་གསུངས་པའི་ལན་དུ་སྐར་མ་འོད་བསྡུས། བོད་འདིར་སྐུ་ལ་ལན་ཡོད། གདུང་ལ་བྱམས་ཡོད། སྒྲ་ལ་གཉེན་ཡོད། གཡག་ལ་མཚོན་ཡོད། དུག་ལ་སྨན་ཡོད། བྱད་སྟེམས་ལ་གྲོལ་ཐབས་ཡོད། ཅེས་སྨྲས། ཡབ་དང་ཞང་བོ་བཅས་ཀྱིས་མཚོན་དང་ནོར་གྱི་རྫོངས་པ་བྱས། ལྷ་རི་གྱང་དོར་གཤེགས། དེའི་དུས་སུ་སྲིན་གྱི་དགྲ་མདོས་བྱུང་སྟེ། ལྗང་སྲིན་དང་གོང་སྲིན་ཁ་དབྱེ་ནས། སྲིན་དབྱིབས་དམར་པོ་གཅིག་གཡུག་ནས་བྱུང་བ་ལ། སྐྱེས་ལོ་རིན་ཆེན་བདུན་ཆད་ཀྱི་སྐུ་སོང་སྟེ། གླང་རི་དཀར་གྱི་རས་དབལ་བརྡར་ནས་བརྡུངས། དུང་འཕར་མཆོང་རང་འབུད། ཁྲབ་རང་གོན། ཕུབ་རང་འགོག་རལ་གྲི་དང་ཆུ་གྲི་རང་བཏབ། མདུང་རང་དྲངས། གཞུ་རང་བརྡུང་། དཔལ་གྱི་མདའ་རང་འཕེན། དེ་རྣམས་ཀྱིས་ལྗང་སྲིན་དང་གོང་སྲིན་བསད་དེ། ཤ་བོར་བས་རི་དམར། ཁྲག་བརྒྱངས་པས་མཚོ་སྨུག་པོར་གྱུར། ལྷ་རི་གྱང་དོར་བབས་པའི་ཚེ། བཙན་པ་ལྷོ་དང་སྙེག་བཙུན་པ་ཁྱུང་དང་སྣུབས། མཉམ་པ་སེ་དང་སྤོ་སྟེ། ཡབ་འབངས་རིས་དྲུག་དང་། ལྷ་བོ་ལྷ་སྲས་དང་། སེ་བོན་རྨ་བོན། ཅོག་ལ་བོན། ཞང་ཞུང་བོན། མཚེ་མི་བོན་སོགས་ཤེས་པ་ཅན་12ཀྱིས་གཉའ་ཡི་ཁྲི་ལ་བཏགས་ནས་སྤྱན་དྲངས་པས། མཚན་ཡང་གཉའ་ཁྲི་བཙན་པོ་ཞེས་གྲགས། ང་ཚོས་བཙན་པོ་ཞེས་པའི་ཐ་སྙད་འདི་ལས། གཉའ་ཁྲིའི་དཔའ་དང་སྤོབས་པ་ཤེས་ཐུབ་ལ། ཁོང་གི་དཔའ་སྟོབས་དེ་ལས་བསམ་ན། དགྲ་བཏུལ་ཏེ་ཤ་བོར་བས་རི་དམར་བོར་བསྒྱུར་བ་དང་། ཁྲག་བསྐྱིལ་བས་མཚོ་སྨུག་པོར་བསྒྱུར་བ་ལྟ་བུའི་ལོ་རྒྱུས་ཤིག་ཡོད་པ་ཡང་ངང་གིས་ཤེས་ཐུབ། སྟབས་ལེགས་པ་ཞིག་ལ་སྔོན་གྱི་ལོ་རྒྱུས་སུ་ཡང་དེ་ལྟ་བུ་འཁོད་འདུག་བཙན་ཐང་དུ་ད་དུང་སྔོན་གྱི་ལོ་རྒྱུས་སྟོན་པའི་ཆེད་དུ་རང་ཚུགས་བཟུང་ཡོད་པ་ནི་བཙན་ཐང་གཡུ་ཡི་ལྷ་ཁང་ཡིན། གཉའ་ཁྲི་བཙན་པོ་བོད་ཀྱི་བཙན་པོར་གྱུར་པས། དེ་ནས་བཟུང་གནས་འདི་ཡང་བོད་ཀྱི་ལོ་རྒྱུས་དང་འབྲེལ་ཞིང་། བོད་མི་རིགས་དང་འབྲེལ་བ་ཡོད་པའི་གནས་འགངས་ཆེན་ཞིག་ཏུ་གྱུར་སོང་། བཙན་ཐང་ནས་ཐད་ཀར་དེར་འགྲོ་བའི་སྤྱི་སྤྱོད་རླངས་འཁོར་ཡོད་པས། བཙན་ཐང་གི་འདབས་ཀྱི་གྲོང་ཚོའི་ནང་དུ་ལྷ་ཁང་དེར་མཇལ་བྱུང་། དེ་ནི་སྤྱི་ལོའི་དུས་རབས་9པར། བོད་རྒྱལ་ཁྲི་རལ་པ་ཅན་གྱི་བཙུན་མོ་དཔལ་གྱི་ངང་ཚུལ་གྱིས་ཕྱག་བཏབ་པ་དང་། ཕྱིས་རིམ་བཞིན་རྒྱ་སྐྱེད་བྱུང་ཡོད། ལྷ་ཁང་འདིའི་གཡུ་ཡི་རྒྱ་ཕིབས་ཡིད་དུ་འོང་བ་མཚན་ལ་གཡུ་ཡི་ལྷ་ཁང་ཞེས་ཟེར། ལྷ་ཁང་འདིའི་རྟེན་གཙོ་སངས་རྒྱས་རྣམ་པར་སྣང་མཛད་དང་ད་དུང་མཁན་སློབ་ཆོས་གསུམ་སོགས་མང་དུ་ཡོད་པ་དང་། ཡར་ཀླུང་གནས་གསུམ་གྱི་རྟེན་གཙོ་སངས་རྒྱས་རྣམ་པར་སྣང་མཛད་ཡིན་ནའང་། བྱ་ས་ལྷ་ཁང་གི་རྟེན་གཙོ་སངས་རྒྱས་རྣམ་པར་སྣང་མཛད་ནི་ལི་མའི་སྐུ་ཡིན་པ་དང་། ཁྲ་འབྲུག་ལྷ་ཁང་གི་རྟེན་གཙོ་རྣམ་པར་སྣང་མཛད་ནི་རྡོ་སྐུ་ཡིན་པ། བཙན་ཐང་གཡུ་ཡི་ལྷ་ཁང་གི་རྟེན་གཙོ་རྣམ་པར་སྣང་མཛད་ནི་འཇིམ་སྐུ་ཡིན་ནོ། གཞན་ཡང་བཙན་ཐང་གཡུ་ཡི་ལྷ་ཁང་གི་མཚན་གཞན་ལ་སྒོ་བཞི་ལྷ་ཁང་ཡང་ཟེར་ཞིང་། དེའི་དོན་ནི་ལྷ་ཁང་གི་ཕྱོགས་བཞིར་སྒོ་བཞི་ཡོད་པས་དེ་ནི་བཙན་ཐང་སྒོ་བཞི་ཞེས་པ་དང་འབྲེལ་བ་ཡོད་པ་ཞིག་ཏུ་མཐོང་། བོད་ཀྱི་ལྷ་ཁང་དག་ལ་དམིགས་བསལ་གྱི་ཁྱད་ཆོས་ཤིག་ཡོད་པ་ནི། ལོ་རྒྱུས་ཀྱི་དོན་དངོས་དེ་དངོས་དང་ཟུར་གང་རུང་ནས་ཐོན་ཡོད་པ་དེ་རེད། བཙན་ཐང་གཡུ་ཡི་ལྷ་ཁང་ནས་ཀྱང་དེ་མཐོང་ཐུབ། གལ་ཏེ། ཁྱོད་ཀྱིས་ཁྱད་ཆོས་དེ་མ་ཤེས་ན། བོད་ཀྱི་ལྷ་ཁང་ནི་མི་རིགས་ཀྱི་ཁུར་བོ་ཡིན་པར་བསམ་ངེས། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོར་བཞུགས་པའི་མཚན་རྟགས་གལ་ཆེ་བ་ཞིག་ནི་ཡུམ་བུ་བླ་སྒང་རེད། གཉའ་ཁྲི་བྱོན་པའི་སྐབས་དེ་ནི་ལོ་རྒྱུས་ལས། རྒྱ་ནག་རྒྱལ་པོ་ཤིང་ལ་སྦྲུལ་ལྟར་འཁྲི། རྒྱ་གར་རྒྱལ་པོ་ལུག་ལ་སྤྱང་ལྟར་འཇབ། སྟག་གཟིག་རྒྱལ་པོ་བྱ་ཁྱུར་ཁྲ་ལྟར་རྒྱུག། གེ་སར་རྒྱལ་པོ་ཤིང་ལ་རྟ་ལྟར་འཚུབ། འཐབ་ཏུ་མི་འཐབ་བོད་ལ་དམག་དྲངས་མྱོང་། ཡུལ་གཞན་འགྲོ་བར་རྒྱལ་ཕྲན་གྱིས་མི་སྟེར། ཐང་ལ་མི་ཆགས་བྲག་རི་བཙན་པོ་འཛིན། བཟའ་བཏུང་མི་རྙེད་བཀྲེས་སྐོམ་སྡུག་བསྔལ་ཆེ། བོད་ཡུལ་མི་རྣམས་སྡུག་གིས་མནར་བའི་ཚེ། མི་ཡི་རྗེ་བོ་གཉའ་ཁྲི་བཙན་པོ་བྱུང་། ཞེས་བྱུང་བ་ལྟར་བོད་ལ་དཀའ་ངལ་འཕྲད་པའི་དུས་ཤིག་རེད། སྐབས་དེར་ཁོང་ལ་དགོས་པ་ནི་མཁར་བཙན་པོ་ཞིག་དང་དཔུང་རྟུལ་བོ་ཞིག་རེད། དེ་བས་མཁར་ལ་སྔ་བ་ཡུམ་བུ་བླ་སྒང་ཞེས་པ་འདི་བཙུགས། དེ་ལ་ཡུམ་བུ་བླ་མཁར་ཞེས་ཀྱང་བྱ་སྟེ། རི་ཤ་བ་ཡུ་མོ་བླ་འདྲ་བའི་སྟེང་དུ་ཆགས་པས་བླ་མཁར་ཞེས་དང་། བླ་སྒང་ཞེས་པ་ནི། རི་དེའི་སྟེང་སྨན་བླ་སྒང་ཞེས་པ་སྐྱེས་པས་བླ་སྒང་ཞེས་པ་དེ་ལྟར་ཐོགས་ཟེར། མཁར་འདི་ནི་སྨོན་འགྲོ་གྲོང་གི་རྒྱབ་རིའི་སྟེང་དུ་མཇལ་རྒྱུ་ཡོད། སྨོན་འགྲོ་ཞེས་པ་ནི་ས་པཎ་གྱིས་འདི་ཁུལ་དུ་ཆོས་མང་བོ་གསུངས་པས་སྨོན་གྲུབ་ཅེས་པའི་སྒྲ་ལས་ཟུར་ཆག། སྨོན་འགྲོ་གྲོང་གི་ལྟག་ཏུ་གཏམ་སྙན་བཞུགས་ཁྲི་ཡོད། སྔོན་ས་པཎ་གྱིས་བཞུགས་ཁྲི་དེའི་སྟེང་དུ་ཆོས་གསུངས་ཏེ། འགྲོ་མགོན་ཆོས་རྒྱལ་འཕགས་པ་འཁྲུངས་པའི་གཏམ་གསན་པས་གཏམ་སྙན་བཞུགས་ཁྲིར་གྲགས་སྐད། གཉའ་ཁྲི་བཙན་པོས་བོད་ཁམས་དབང་དུ་བསྒྱུར་དུས། ཐོག་མར་ཕོ་བྲང་ནི་ས་དང་རྡོ་ལ་མ་བརྩིགས། རི་དྭགས་ཤ་བ་དང་འབྲོང་། གཅན་གཟན་སྟག་གཟིག་པགས་པ་ལ་གུར་ཕུབ་ནས་བྱས་ཏེ། རྗེས་སུ་ཡུམ་བུ་བླ་སྒང་བརྩིགས་པས། ཡུལ་ལ་སྔ་བ་ཡར་ཀླུང་སོག་ཀ། རྗེ་ལ་སྔ་བ་གཉའ་ཁྲི་བཙན་པོ། མཁར་ལ་སྔ་བ་ཡུམ་བུ་བླ་མཁར། ཞེས་པའི་གཏམ་དེ་བྱུང་། གཉའ་ཁྲི་རྗེ་ལ་བཞུགས་ནས་ལམ་ལུགས་མང་བོ་བཙུགས། སྔོན་གྱི་ལོ་རྒྱུས་སུ་དེའི་སྐོར་གསལ་བོར་བཤད་ཡོད། རང་ས་དར་བ་དང་། ཁོང་བོ་གཉིས་ཀྱིས་འཁོད་པ་བྱས། མི་ཉག་གི་བཤེས་གཉེན་བློན་པོར་གསོལ། རིན་པོ་ཆེའི་རྒྱན་དམ་པ་སྐུ་ལ་བརྒྱན་ཞིང་། བཀའ་ཁྲིམས་བཟོས་ཏེ་མངའ་ཐང་བསྐྱེད། འཇིག་རྟེན་ཆོས་བཞིན་དུ་བསྐྱངས་པས་རྒྱལ་ཁམས་བདེ་ཞིང་སྐྱིད། སྲིད་ཀྱི་སྒྲིག་གཞི་མང་བོ་གསར་དུ་བཙུགས། རྒྱལ་བོའི་སྐུ་སྲུང་སྡེ་བཞི་བཙུགས་ཏེ་རྒྱལ་བོའི་སྐུ་བསྲུངས། རྒོལ་རྡུང་མི་སྡེ་44ཡི་ཕྱིའི་དགྲ་བཏུལ། གཡང་རྡུང་མི་སྡེ་44ནི་ནང་གི་ཆ་ཁ་སྙོམས། མཐའ་མཚམས་སུ་སོ་ཁ་བཞིའི་སོ་བ་བཙུགས་ཏེ་ཕྱག་སྦྲེལ་ཚུལ་ལ་གཏོགས། ཁྲོམ་ཁ་བརྒྱད་ཀྱིས་ནི་སོ་ཁའི་བྱུང་བའི་དགྲ་བོ་འདུལ། རོང་དུར་ཁ་སོ་22ཀྱིས་བང་མཛོད་བཀང་། ཚོང་འདུས་12ཀྱིས་ནོར་གྱི་དབྱིག་འབུལ། ལག་པ་ལ་བྱ་དགའ་དང་ཉེས་པ་ལ་ཆད་པ་བཅད་ནས་ངན་དང་གཡུ་ཁུང་སྣུབ་པར་མཛད། དཔའ་དང་མཛངས་པའི་ཤན་བྱས། མཛད་པ་སྣ་ལྔའི་གསེར་གཡུ་དང་ཡིག་ཚང་གིས་བསྟོད། དཔའ་སྡེ་རྣམ་ལྔའི་ཆིབས་མཛད་ནས་རྒྱུགས་སུ་སྤྲོ། རྗེའི་བཀའ་ཁྲིམས་གང་ལ་ཉི་མ་ཤར་བ་འདྲ་ཞེས་སྔོན་གྱི་ཡིག་ཚང་ལས་འབྱུང་། རྒྱལ་ཕྲན་12ཀྱི་རྗེ་བོར་བཞུགས་ཏེ། རྒྱལ་བོའི་སྐུའི་རིམ་གྲོ་བ་ནི། བོན་པོ་ཇོ་ནང་ཤན་དཀར་ཚ་དང་། མཚེ་མི་གཤིན་བུ་རྒྱ་ཚ་གཉིས་ཀྱིས་བྱས། སུམ་པའི་བོན་པོ་འོ་ཡོང་རྒྱལ་བ་སྟབས་ཀྱང་གནུབས་ཀྱི་སྲིད་པ་རྒྱལ་ཕྲན་ཞེས་པ་འབངས་སུ་བསྡུས། དེའི་སྐུ་རིང་ལ་གཏམ་རྒྱུད་དང་། སྒྲུང་རྒྱུད་དང་། སྡེབ་སྦྱོར་དང་། གོས་གུག་དང་བྲོ་གར། གླུ་གཞས་དང་། ཤོན་རྩེད་དང་། རྩེད་འཇོ་ལ་སོགས་པ་བྱུང་བ་ཡིན་ནོ། ཡུམ་བུ་བླ་སྒང་ཐོག་མར་བཞེངས་དུས་མཁར་གྲུ་བཞི་མ་དེ་ཁོ་ན་ལས་མེད་ལ། དེའི་སྟེང་དུ་དར་ལྕོག་བཞི་བཙུགས་པ་རྣམས་རླུང་གི་དེད་ཕྱོགས་ཁོ་ནར་མི་འགྲོ་བར། དར་ལྕེ་ཚང་མ་ནང་དུ་གཡུག་པ་ནི། མཐའ་བཞིའི་རྒྱལ་ཁག་དབང་དུ་བསྡུ་བའི་རྟགས་ཡིན་གསུངས། བོད་བཙན་པོའི་འདུན་པ་དེ་དག་ད་དུང་དར་ལྕོག་བཞི་ཡིས་སྟོན་བཞིན་ཡོད་པས་དགའ་ཞིང་མགུ་ལ་སྐྱོ་ཡང་སྐྱོ། རྒྱལ་རབས་28པ་ལྷ་ཐོ་ཐོ་རི་གཉན་ཤལ་དགུང་ལོ་90འི་སྟེང་། ཉིན་ཞིག་ཉི་མ་རི་རྩེར་ཤར་སྐབས་ནམ་མཁའ་ནས་འཇའ་ཚོན་སྣ་ལྔ་དང་། མེ་ཏོག་གི་ཆར་བབས། སྤང་སྐོང་ཕྱག་རྒྱ། མདོ་སྡེ་ཟ་མ་ཏོག་སོགས་བསྣམས་ནས་བབས། དོན་མ་ཤེས་ཀྱང་མཆོད་པས། ཕྱི་ལོར་གསེར་གྱི་མཆོད་རྟེན་ཁྲུ་གང་བ། མུ་ཏིག་ཕྱག་རྒྱ་ཙནྡྲ་མ་ཎིའི་སྐུ་ཕུར། 11 ཞལ་ཡིད་བཞིན་ནོར་བུའི་སྐུ་ཕུར། ཙན་དན་ནོར་བུའི་རིགས་ལ། མ་ཎི་རང་བྱོན་བཅས་བྱོན་ཞེས་ལོ་རྒྱུས་ཡིག་ཚང་རྙིང་བ་ལས་བྱུང་། རྒྱལ་བོ་རྟེན་དེ་རྣམས་ཀྱི་དོན་མ་མཁྱེན་ཀྱང་། ཕྱག་མཆོད་གནང་བས་རྒྱལ་བོའི་དགུང་གྲངས་སླར་ཡང་60བསྲིངས་ཏེ། ཁྱོད་ནི་དགུང་ལོ་120བཞུགས་པས། གཉན་པོ་གསང་བ་ཞེས་པའང་དེ་ནས་བྱུང་། ད་ལྟ་ཡང་བོ་བླ་མཁར་བཙན་རྫོང་ཞིག་མ་ཡིན་པར་ལྷ་ཁང་ཞིག་ཏུ་གྱུར་ཡོད། ལ་ལས་བཙན་རྫོང་ལྷ་ཁང་དུ་གྱུར་པ་འདི་ལ་སྙིང་ན་ངེས་མོད། ལྷ་ཁང་འདི་ནི་བཙན་རྫོང་འདིའི་རྣམ་ཤེས་ཏེ། རྣམ་ཤེས་ཡལ་བའི་བཙན་རྫོང་དེ་དག་ད་ལྟ་བཙལ་ཡང་མི་རྙེད། ཆོས་དང་འབྲེལ་བའི་གནའ་བོའི་ལོ་རྒྱུས་ཀྱི་ཤུལ་དེ་སྲུང་ཐུབ་པ་བྱུང་བ་མ་ཟད། བོད་མི་རིགས་ཀྱི་སྙིང་གི་མཐོ་ས་ཞིག་ཏུ་གནས་བཅའ་ཐུབ་སོང་བ་མིན་ནམ། ལྷ་ཁང་དེ་ནི་མངའ་བདག་ཤཱཀྱ་མགོན་པོའི་ཕྱག་བཏབ། ཁོང་གིས་ལྷ་ཁང་འདི་བཞེངས་དུས་བཙན་པོའི་མཁར་དེ་མི་རྣམས་ཀྱིས་བརྗེད་བཞིན་པའི་དུས་སུ་སླེབས་འདུག། དེ་དུས་གཉན་པོ་གསང་བ་བསམ་ཡས་ཀྱི་མཆོད་རྟེན་དཀར་པོའི་རྟེན་དུ་ཕུལ་ཟིན་ན་ཡང་། ཁོང་གིས་ལྷ་ཁང་ཞིག་བཞེངས་ཏེ། གཉའ་ཁྲི་དང་སྲོང་བཙན་སོགས་བཞེངས་པ་འདི་ལོ་རྒྱུས་ཀྱི་བློ་གྲོས་དང་སྤོབས་པ་དེ་སྟོན་པའི་ཆེད་དུ་ཡིན་འདུག། དེ་བས་རྒྱལ་བ་ལྔ་པས་ཀྱང་རྒྱ་ཕིབས་སྒྲོན་པ་དེས་ལོ་རྒྱུས་ཀྱི་རྗེས་དྲན་དེ་གཟི་མདངས་དང་ལྡན་པར་བསྒྱུར་བ་རེད། རིག་གནས་གསར་བརྗེའི་མེ་དཔུང་དེས་རྫོང་བཙན་པོ་འདི་ཡང་རྨང་ནས་བསྒྱེལ་ནས་རླུང་ལ་གཏོར་མོད། བོད་མི་རིགས་ཀྱི་སེམས་ནས་གཏོར་མ་ཐུབ་པས། ད་ལྟ་ལྷ་ཁང་བསྐྱར་བཞེངས་བྱས་ཤིང་། ནང་དུ་འཕགས་པ་ལོ་ཀེ་ཤྭ་རའི་སྐུ་གཟུགས་སུ། སྔོན་ཙན་དན་གྱི་ལོ་ཀེ་ཤྭ་རའི་ཚལ་དུ་བཞུགས། སྔོན་ཙན་དན་གྱི་ཀ་བའི་ཚབ་ཏུ་ད་ལྟའི་ཤུག་པའི་ཀ་བ་ལ་སྔོན་གྱི་ཀ་བའི་ཚལ་བུ་ཕུལ་བ། གཞན་ཡང་གསར་བཞེངས་ཆོས་རྒྱལ་མེས་དབོན་རྣམ་གསུམ་དང་། བློན་ཐོན་མི། མགར་སྟོང་བཙན་གྱི་སྐུ་བརྙན། ལྷ་རི་དགོན་གྱི་རྟེན་གཙོ་ལྷ་རི་སྨན་པའི་རྒྱལ་པོ་སོགས་མཇལ་རྒྱུ་ཡོད། བདག་གིས་ཡང་བླ་སྒང་གི་སྒོ་ནས་ཡར་ལུང་ཁོག་ལ་རྒྱང་ལྟ་བྱེད་དུས། སྟོད་ན་ཡར་ལྷ་ཤམ་པོ་བཞུགས་ཤིང་། ཕ་གིར་བཙན་ཐང་སྒོ་བཞི་ཡོད། སྨད་ན་སོ་ཐང་མགོན་པོ་རི་ཡོད་པ་མཐོང་བྱུང་། གནས་འདི་ནས་བཟུང་བོད་བཙན་པོའི་མངའ་ཐང་སྐྱེད་པའི་དབུ་ཚུགས་བྱུང་།